ལོ། ཨོ། བསྟན་འཛིན་ཡིན་ན། ཨོ་བསྟན་འཛིན་ཡིན་ལ། ག་རེ་གནང་སོང་། ཨོ། ང་ལྷག་པ་ཡིན། ཨ་ལས་མ་བྱས་ཡུན་རིང་། ད་སྐུ་གཟུགས་བདེ་པོ། ཨོ་བདེ་པོ་བདེ་རྐྱང་ཡིན། ཨ་ལས་དེ་ནི། ཨོ་ད་དེ་ལོ་གསར་སླེབས་འགྲོ་འདུག་ཨ། ཨོ་ད་ལོ་གསར་སླེབས་འགྲོ་འདུག་ཨོ་ཨ་ནི་ང་ཏོག་ཙམ་དཀའ་ངལ་འདྲ་བོ་འཕྲད་སོང་ར། ཨ་ནི་དངུལ་ཕྲན་བུ་ཅིག་གཡར་དང་ལབ་བསམ་སོང་ཨ། ཨ་ལས་དངུལ་ཨེ། ཨ་ལས་དངུལ་ཚང་མ་བེང་ལ་བདའ་ཚར་ཡིན། ཨ་ལས་དངུལ་བེང་ལ་བདའ་ཚར་ཡིན། ཨོ་བེང་ལ་བདའ་ཚར་ཡིན་པ། ད་ཏོག་ཙམ་ལེཊ་ཆགས་སོང་ར། མདང་དགོང་རང་བེང་ལ་ཕིགས་བཏང་ཡིན། ཨ་ལས་ཕིགས་བཏང་ཡིན་པས། ཨོ་ཕིགས་བཏང་ཡིན་པ། ཁྱེད་རང་ཡག་པོ་འདུག་ཨ་ནི་ཏོག་ཙམ་ད་ཡོད་ར། ཨོ་ཏོག་ཙམ་ད་ཡོད། ང་རང་འགྲོ་སོང་བཏང་ཡིན་དགོས་ར། ཡང་ནང་ལ། ཨ་ལས་ནང་ལ་དགོས་ཡོད། ཨ་ལས་ལས་ལས། ཨོ་ལྷག་པ་ཏོག་ཙམ་ལེཊ་ཆགས་སོང་སོང་། ད་ཁ་སང་ཉི་མ་ཁྱོད་ང་རོགས་པ་བྱེད་རོགས་གནང་། ད་ག་ཡིན་ན་ཁ་སང་ཉི་མ་ད་ངས་ཁྱོད་ལ་རོགས་པ་འདྲ་བོ་བྱེད་ར་ཡ། ད་ངས་ཁྱོད་རོགས་པ་འདྲ་བོ་ཏོག་ཙམ་བྱེད་ཀྱི་རེད་བསམ་སོང་། ང་ད་ལྟ་དངོས་གནས་དུས། Oh my God. Thank you. ཨོ་ད་སོ་སོ་ལ་དངུལ་ཡོད་མི་ལྟ་བུ་ཙམ་ཞིག་ཨ་ལས་འགྲོ་བ་དེ་གྲོགས་པོ་དེ་ནི་བྱེད།